ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོཾ་ན་མོ་བྷ་ག་ཝ་ཏེ་བྷེ་བྷ་ཛེ་གུ་རུ་བཻ་ཌཱུརྱ་ཏ་ཝ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏཱ་ཡ་ཏ། ཨོཾ་བྷེ་བྷ་ཛེ་བྷེ་བྷ་ཛེ་མ་ཧཱ་བྷེ་བྷ་ཛེ་བྷེ་བྷ་ཛེ་ར་ཛཱ་ཡ་སམ་བུ། ཚོད་ཚོད་ཚོད་བཤད་པ་དང་མིའི་བཤད་པ་ཨམ་ཅོག་གོ་བ་དེ་འདྲ་མ་རེད། རང་ཉིད་ཀྱིས་དངོས་སུ་མྱོང་རེད། ང་བོད་ལ་བསྡད་དུས་ངའི་ལག་པ་ལ་འཛེར་པ་དཔེ་མང་པོ་ཡོད། ངའི་བཀའ་དྲིན་ཅན་གྱི་ཨ་མ་ལགས་དམ་པ་ཁོང་གིས་ང་ལ་དེ་འདྲས་དེ་འདྲས་གནང་ནས་ངའི་འཛེར་པ་ཚང་མ་ཟིང་དྲག་འགྲོ་རེད། ད་ག་ནང་བཞིན་ང་རང་དང་ཉེ་བའི་ཨ་ནི་གང་ཟག་ཅིག་གི་རྐང་པ་ལ་འཛེར་པ་བྱས་ནས་ཉེ་དུས་ཟླ་བ་གཉིས་གསུམ་གོང་ལ་ཨ་ནི་ཚེས་པ་15་15་ལ་ཆགས་ནས་གཙང་མ་འགྲོ་རེད། འོ་འདི་ཚོ་གནད་འགག་དེ་ཚོ་ཡང་ཨ་ཏཱ་ར་གི་ངོས་ནས་པ་སངས་བྱ་བ་ཀུན་ལ་བཟང་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་འདིར་བཅར་ནས་དེ་རིང་ཚེས་པ་15་རེད། ཚེས་པ་15འི་གོ་སྐབས་འདི་དམ་འཛིན་གནང་ནས་རྣམ་པ་ཚོ་གི་ལུས་ལ་ཨ་ནི་འཛེར་པ་ཡོད་པ་ཡིན་ན་འཛེར་བཅོས་གནང་རོགས་གནང་ཞུ་ཡ་ཡིན། ཐེངས་མ་ཁ་ཤས་ཤིག་གནང་པ་ཡིན་ན་ཚེས་པ་15འི་དུས་ཚོད་འདི་འདྲའི་ཐེངས་མ་གསུམ་བཞི་ཞིག་གནང་བ་ཡིན་ན་རྣམ་པ་ཚོའི་ལུས་ལ་ཡོད་པའི་འཛེར་པ་དེ་ཟིང་དྲག་འགྲོ་ཐུབ་ཀྱི་རེད། དེ་འདྲ་སོང་ཙང་འདི་འདྲ་བའི་ཨ་ནི་ཅིག་གོ་སྐབས་འདི་དམ་འཛིན་གནང་རོགས་གནང་། ད་འཛེར་པ་འཛེར་བཅོས་མ་བྱས་པའི་སྔོན་ལ་རྣམ་པ་ཚོ་གིས་ཅིག་མི་ཁག་ཅིག་ལ་རྣམ་རྟོག་དང་དོགས་པ་འདི་རིགས་མང་པོ་ཡོང་གི་རེད། དེ་འདྲ་བའི་དོགས་པ་དེ་སེལ་ཡག་ཆེད་དུ་ཨ་ནི་ཕྲན་བུ་ཅིག་མར་འགྲེལ་བཤད་ཞུས་པ་ཡིན་ན། ད་ང་རང་ཚོ་ནམ་རྒྱུན་དུ་ཨ་ནི་ཅིག་སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ལ་ཨ་ནི་རྫས་ཀྱི་ནུས་པ། སྔགས་ཀྱི་ནུས་པ། རྟེན་འབྲེལ་གྱི་ནུས་པ། ནུས་པ་ཁ་ཤས་ཤིག་བཤད་བསྡད་ཀྱི་ཡོད་རེད། རྫས་ཀྱི་ནུས་པ་ཟེར་ཡ་དེ་ནམ་རྒྱུན་དུ་སྨན་སྦྱོར་བྱས་ནས་ཨ་ནི་དེ་ང་ཚོ་གི་མར་ཁ་ནས་མར་བརྒྱུད་ནས་སྨན་བཅོས་བྱས་པ་འདི་ལ་རྫས་ཀྱི་ནུས་པའི་ཐོག་ནས་སྨན་སེལ་བ་ནད་སེལ་བ་ཟེར་གྱི་ཡོད་རེད། སྔགས་ཀྱི་ནུས་པ་ཟེར་ཡ་དེ་སྔགས་དེ་ཚོ་ལ་སྔགས་སོ་སོ་ག་རེ་ཡི་དམ་སུ་སྒོམ་གྱི་ཡོད་པ་ཡིན་ནའི་སྒྲུབ་ཀྱི་ཡོད་པ་ཡིན་ནའི་དེ་ཕར་བསྙེན་པ་བསྐྱལ་མཚམས་བསྡད་དེ་སྔགས་ཐུན་མང་པོ་བསགས་ཡ་ཆོག་དེ་བསགས་ཨ་ནི་དེ་ནས་སྔགས་ཀྱི་ནུས་པ་བྱས་པ་ཡིན་ན་སྔགས་ཀྱི་ནུས་པ་ཐོབ་ཀྱི་ཡོད་རེད། ད་རྟེན་འབྲེལ་གྱི་ནུས་པ་ཟེར་ཡ་དེ་ད་ཤིན་ཏུ་ནས་ལྐོག་གྱུར་ཅིག་ཆགས་ཡོད་རེད་བ། རྟེན་འབྲེལ་གྱི་ནུས་པ་དང་སྔགས་ཀྱི་ནུས་པ་དེ་ཚོའི་གྲངས་དེ་ཚོ་ང་ཚོའི་མིག་གི་མཐོང་ལམ་གྱི་ཅིག་དེ་འདྲའི་ཞིག་རེད་པས་ཟེར་ན་རྩ་བ་རང་ནས་མ་རེད། དེ་ཚོའི་གྲངས་ཚན་རིག་པ་དང་ཅིག་མི་རྣམ་དཔྱོད་ཞན་པ་དེ་ཚོས་འདི་ཚོ་རྨོངས་དད་རེད་ཟེར་མདོག་ཁ་པོ་རེད། རྨོངས་དད་རྩ་བ་རང་ནས་མ་རེད་རེད་བ། ག་རེ་བྱས་ནས་མ་རེད་ཞུས་པ་ཡིན་ན་ཤེས་དགོས་ཡ་འདི། འཛམ་བུ་གླིང་འདི་འདག་དང་སྲིབ་ཟེར་གཉིས་དབྱེ་བ་གཉིས་ཕྱེ་དགོས་ཀྱི་རེད། འཛམ་བུ་གླིང་འདིའི་སྒང་ལ་ཚ་གྲང་གི་སྒང་ནས་བཤད་པ་ཡིན་ན་ནད་ཚང་མ་ཚ་གྲང་གཉིས་ཕྱེ་བ་ནང་བཞིན་འཛམ་བུ་གླིང་འདི་ལ་འདག་དང་སྲིབ་ཟེར་དབྱེ་བ་གཉིས་ཕྱེ་ཡོད་རེད། འདག་གི་བདག་ཉིད་དེ་ཉི་མའི་འོད་ཟེར་གྱི་ངོ་བོར་གྱུར་པའི་དྲོད་ཁམས་རང་བཞིན་ཅན་གྱི་ཨ་ནི་ཅིག་སྐར་མའི་རིགས་འདི་དག་ལ་འདག་གི་རང་བཞིན་བཤད་དགོས་པ་རེད། ཟླ་བའི་ངོ་བོར་གྱུར་པའི་ཨ་ནི་ཅིག་བསིལ་བའི་རང་བཞིན་ཡོད་མཁན་འདི་དག་ལ་སྲིབ་ཀྱི་རང་བཞིན་བཤད་པ་རེད། འདག་ཟེར་ན་དྲོད་ཁམས་ཀྱི་རང་བཞིན་ཅན། སྲིབ་ལབ་ན་གྲང་བའི་བསིལ་གྱི་རང་བཞིན་ཅན་འདི་ལ་འདག་སྲིབ་ཟེར་བ་བྱེད་དགོས་པ་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་ཉི་མ་འདི་ལ་ཨ་ནི་ཅིག་སྐར་མ་བདུན་ལ་སོགས་པའི་སྐར་མ་འབུམ་ཕྲག་མང་པོས་ཀྱི་སྐོར་ར་རྒྱག་གི་ཡོད་རེད། དེ་འདྲའི་གི་སྐོར་ར་རྒྱག་འཕྲོས་ཀྱི་བརྒྱུད་རིམ་ནང་ལོགས་ལ་ཨ་ནི་སྲིབ་ཀྱི་ནུས་པ་ཚང་མ་དུས་གཅིག་ལ་སླེབས་པ་ཡིན་ན་ཨ་ནི་སྐབས་རེ་སྐབས་རེ་ང་རང་ཚོ་ཉི་མ་གཟའ་འཛིན་ཟླ་སྐར་གཟའ་འཛིན་གྱི་རྐྱེན་པས་གཅིག་ཡོང་གི་རེད་གཉིས་ཡོང་གི་རེད་ཟེར་སོགས་དེ་ཚོ་ཤིན་ཏུ་ལྐོག་གྱུར་གྱི་ནུས་པ་གཅིག་གི་སྒང་ནས་ཨ་ནི་ཕྱི་འབྱུང་བའི་ཨ་ནི་ཅིག་ནུས་པ་འདི་འགྱུར་བ་གཅིག་ལ་དུས་གཅིག་ལ་མཉམ་དུ་འཛོམས་པ་དང་ནང་བཅུད་ཀྱི་སེམས་ཅན་གྱི་ཁྲག་གི་འཁོར་རྒྱུག་འམ་རླུང་གི་འཁོར་རྒྱུག་ལ་སོགས་པའི་འབྱུང་བའི་ཁམས་འདི་དུས་གཅིག་མཚུངས་ཀྱི་འཁེལ་ཡོང་དུས་ཙ་ནས་ཨ་ནི་གཅིག་ཡོང་གི་རེད་གཉིས་ཡོང་གི་རེད་ཟེར་ཡ་དེ་ཚོ་འདི་དང་འབྲེལ་བ་ཡོད་རེད། རེད་བ། དེ་འདྲ་སོང་ཙང་འདི་རྣམ་པ་ཚོས་དང་པོ་ཐུགས་ལ་བཞག་དགོས་པ་སྤྱིའི་ཤེས་བྱ་འདི། ད་འོ་ན། འཛེར་པ་ཟེར་ཡ་འདི་ག་འདྲས་ཡོང་གི་རེད། འཛེར་པ་ཟེར་ཡ་འདི་ཨ་ནི་ཤ་པགས་གཉིས་ཀྱི་བར་ལ་བརྒྱུས་པའི་རྒྱུས་པ་ཤིན་ཏུ་ཕྲ་བའི་རྒྱུས་པ་སྐྲ་ནང་བཞིན་གྱི་ཕ་བོ་དེ་ཚོ་ནང་ལོགས་ལ་རྒྱུས་པ་ལས་དཔེ་མཉེན་པོ་རེད་སྤྱིར་བཏང་། མཉེན་པོ་འདི་ནང་ལོགས་ལ་ནི་ཚ་བ་ཤོར་ནས་རྒྱུས་པའི་རྩེ་འདི་མཁྲེགས་པོ་ཆགས་ནས་ཨ་ནི་འདི་ཤ་པགས་ཀྱི་ཕྱི་ལ་ཚུར་ཐོན་ནས་ཨ་ནི་ཁོ་ཤ་པགས་གཉིས་ཀྱི་ཕྱི་ལ་འཚར་ལོངས་བྱུང་བ་འདི་ལ་འཛེར་པ་ཞེས་བསྡད་ཀྱི་ཡོད། དེ་འདྲ་སོང་ཙང་འཛེར་པ་དེ་དེ་འདྲའི་ཆགས་ཀྱི་ཡོད་རེད། ད་འཛེར་པ་དེ་ལ་ཕྱི་ལུགས་ཀྱི་ཅིག་སྨན་བཅོས་བྱེད་སྟངས་མང་པོ་ཡོད་རེད། དེ་ཚོ་ལ་ག་ལ་གང་འཚམ་ཅིག་དག་གི་ཡོད་རེད། མང་ང་སྨན་བཅོས་བྱེད་ཐུབ་ཀྱི་ཡོད་མ་རེད། འཛེར་པ་དེ་ག་ཚོད་ཚུར་བཀོག་ནས་ཁྲག་དེ་ག་ཚོད་ཐོན་པ་ཡིན་ནའི་འདི་ག་ཚོད་འཛེར་པ་ཡང་སྐྱེ་ཡོང་བ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། འཛེར་པ་ལབ་མཁན་དེ་ལ་སྨན་བཅོས་བྱེད་སྟངས་དེ་རེད། ད་འོ་ན་འཛེར་པ་ཟེར་ཡ་དེ་སྨན་བཅོས་ག་འདྲས་བྱེད་དགོས་རེད། ཚེས་པ་15འི་ཟླ་དཀར་གྱི་འོད་ཟེར་ཤིན་ཏུ་བསིལ་བའི་ཟླ་བ་གི་ནུས་པ་ཤིན་ཏུ་ཆེ་བའི་ཚེས་པ་15འི་གི་འོད་ཟེར་འདིའི་འོག་ལ་ཨ་ནི་ཁྱེད་རང་གི་ལག་པ་ལ་ཡོད་པ་ཡིན་ན་འོད་ཟེར་དེ་ཉི་མ་ཟླ་བའི་འོད་ཟེར་དེ་ལག་པ་ལ་ཕོག་པ་བྱས་ཨ་ནི་དེ་ནས་མར་ཆག་མ་གི་ཆག་པ། ཆག་མ་གི་ཆག་དུས་སེམས་ཅན་ཐམས་ཅད་ཀྱི་འཛེར་པ་འདི་དག་ཐམས་ཅད་ངས་ཆག་གི་ཡོད་བསམ་པའི་མོས་པ་བྱེད་དགོས་རེད། ང་གི་འཛེར་པ་ཆག་གི་ཡོད་བསམ་པའི་ང་རིན་པོ་ཆེ་དེ་འཁྱེར་རྒྱུ་ཡོད་མ་རེད། དེ་འདྲ་སོང་ན་འདི་ཡང་གནད་འགག་ཅིག་ཆགས་ཀྱི་ཡོད་རེད། འཛེར་པ་འདི་ཆག་ནས་ཁྱེད་རང་གི་ ཚེས་པ་15་དེ་འདྲའི་ཐེངས་མ་གསུམ་བཞི་ཅིག་ལ་ཐེངས་མ་གཉིས་གསུམ་ཆག་ན་ཕལ་ཆེར་གཙང་མ་ཆགས་ཀྱི་རེད། གཙང་མ་ཆགས་ཀྱི་རེད། དེ་འདྲ་སོང་ཙང་འདི་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་ད་རེས་ཚེས་པ་15་རེད། འདི་མི་ཁྲི་ཁ་ཤས་ཅིག་གིས་གཟིགས་ཐུབ་ནས་མི་སྟོང་ཕྲག་མང་པོའི་ཨ་ནི་མཛད་པ་སྲིང་ཐག་འགྲོ་ཡ་ལ་རྣམ་པ་ཚོ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། འདི་ལ་འགྲོ་སོང་ཨ་ན་ཤི་བཏང་བ་དེ་ཚོ་རྟེན་འབྲེལ་གྱི་ནུས་པ་ཟེར་ཡ་དེ་ནུས་པ་ཞེ་པོ་ཅིག་ཆེན་པོ་རེད། ང་ཚོ་སྔས་མ་སྨན་ལ་སློབ་སྦྱོང་བྱེད་པའི་སྐབས་ལ་རྒན་ལགས་ཅིག་གིས་གསུང་གི་རེད། གཏོར་བཅོས་བྱིས་པའི་རྩེད་མོ་འདྲ། ཕན་ཡོན་རི་རྒྱལ་ལྷུན་པོ་འདྲ་གསུང་གི་རེད། ད་འདིར་དང་། གཏོར་བཅོས་ཟེར་ཡ་ཏོག་ཙམ་བལྟས་པ་ཡིན་ན་རྩེད་མོ་ལྟ་བུ་ཅིག་ཡོད་རེད། ཡིན་ནའི་འདི་གཏོར་བཅོས་དེ་ཡང་དག་པ་ཞིག་ཡིན་པ་ཡིན་ན་དེ་ཚོ་གི་ཕན་ཡོན་ད་དངོས་གནས་ཁོ་རང་སྒོར་མོ་འབུམ་འབུམ་ཁྲི་ཁྲི་མང་པོ་སྤྲད་པ་ལས་ཨ་ནི་ལྷག་ག་ཡོད་རེད། དེ་འདྲ་སོང་ཙང་འདི་རྣམ་པ་ཚོའི་ཐུགས་ལ་བཞག་ནས་ཡིན་གཅིག་མིན་གཅིག་དེ་འདྲ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ངས་ཡང་བཤད་པ་འདི་ད་ག་ཚོད་ཚོད་ཚོད་བཤད་པ་དང་མིའི་བཤད་པ་ཨམ་ཅོག་གོ་བ་དེ་འདྲ་མ་རེད། རང་ཉིད་ཀྱིས་དངོས་སུ་མྱོང་བ་རེད། ང་བོད་ལ་བསྡད་དུས་ངའི་ལག་པ་ལ་འཛེར་པ་དཔེ་མང་པོ་ཡོད། ངའི་བཀའ་དྲིན་ཅན་གྱི་ཨ་མ་ལགས་དམ་པ་ཁོང་གིས་ང་ལ་དེ་འདྲ་དེ་འདྲ་གནང་ནས་ངའི་འཛེར་པ་ཚང་མ་ཟིང་དྲག་འགྲོ་རེད། ད་ག་ནང་བཞིན་ང་རང་དང་ཉེ་བའི་ཨ་ནི་གང་ཟག་ཅིག་གི་རྐང་པ་ལ་འཛེར་པ་བྱས་ནས་ཉེ་དུས་ཟླ་བ་གཉིས་གསུམ་གོང་ལ་ཨ་ནི་ཚེས་པ་15་15་ལ་ཆག་ནས་གཙང་མ་འགྲོ་རེད། འོ་འདི་ཚོ་གནད་འགག་དེ་ཚོ་ཡང་ངས་བཤད་དགོས་ཡ་དེ་གལ་ཆེན་པོ་རེད། ཡང་ཁ་ཅིག་གིས་ཟེར་སྒྲོས་རེད་ཟེར་ནས་ལབ་སྲིད་ཀྱི་རེད། དེ་ནི་དེའི་ནང་ནས་གལ་ཅིག་འཛེར་པ་དང་པོ་དེ་ག་པར་སྐྱེས་འདུག་འདི་ཆག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཐུགས་ལ་བཞག་དགོས་རེད། ད་གལ་སྲིད་དང་པོ་དེ་ཧ་གོ་གི་མེད་པ་ཡིན་ན་འཛེར་པ་ཚང་མ་ལ་འདི་གལ་ཆག་དགོས་རེད། འོ་འདི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།